དབུ་མཛད་ཁྲིད་དེ་ཡིན་འདུག་མ་ཉི་མ་རེ་དབུ་མཛད་བཤད་ན་ན་ཧ་གོ། ཁྱེད་དོ་སྣང་ཁྱོན་བྱེད་མི་འདུག་བ་ད་ཁྱེད། སེམས་ངལ་སྡུག་བསྔལ་ཁྱེད་རང་དོ་སྣང་ཁྱོན་བྱས་འདུག་བ་ད། འདི་ན་རང་སེམས་ངལ་མང་པོ་འདུག་བ་དེ་ཡུ་ཊུབ་ནང་ལ་འབྱོར། མཁན་པོ་རང་འདུལ་བཏང་རྗེས་ཡེ་ཤེས་འཇམ་དབྱངས་ཀྱི་སེམས་ངལ་འགྲོ་གི་འདུག་དེ་ནས་རྒན་པ་རྒན་པ་སེམས་ངལ་གང་ག་ཡུ་ཊུབ་ནང་བསྟན་གྱི་འདུག་བ། སེམས་ངལ་ད་ག་འདུག་འདུག་ཟེར་ནས་འདྲེ་སྐོར་གྱི་འདུག་སྐོར་དགོས་པ་ཡ། འདུག་ཟེར་བ། སྐོར་གྱི་འདུག་བ་འདུག་ཡ་དེ་འདྲེ་འཇུག་བ། ཆུའི་ཐད་ལ་ཡར་འགྲོ་གི་ཡོད། གད་པ་དེ་ལ་ཡར་འཛེག་གི་ཡོད་ཟེར་འདུག་སྐོར་འདུག་སྐྱེ་བ་འདུག་སྐྱེ་བ་འདུག་ཟེར། ཊི་ཝི་ནང་ཡག་པོ་དེར་མང་པོ་འདུག་ཀྱང་ཊི་ཝི་ནང་ཡག་པོ་ལྟ། བ་ཡི་དེ་འདྲ་ཅིག་དོ་སྣང་བྱེད། ཁྱོད་ཟེར་དོ་སྣང་མ་བྱས་ན་ཅི་བ་འདུག་དོ་སྣང་མ་བྱས་ན་ཅི་ཞིག་ན། དོ་སྣང་བྱས་ན་ལམ་སང་ཤེས་ཀྱི་རེད་བ། དེ་ནས་སྤྱིར་བཏང་བདག་བསྐྱེད་ཟེར་མཁན་དེ་བདག་ཉིད་ཀྱི་ཡང་བསྙེན་པ་དང་བཏང་བ་ཡོད་ཀྱང་ལ་དེ་བསྙེན་པ་དེ་ཚོ་སྤྱིར་བཏང་འབུམ་ད་ད་གཙོ་བོ་བདག་བསྐྱེད་སོ་སོ་གི་བསྙེན་པ་སྐྱེད་མཁན་བསྙེན་པ་དེ་གཙོ་བོ་བདག་གོ་སྐབས་སོ་སོ་ཡོད་ད། ང་ཚོ་ལ་དྭགས་ཐོག་ལ་མང་ཆེ་ད་ཅིག་དེའི་བདག་བསྐྱེད་མདུན་བསྐྱེད་བུམ་བསྐྱེད་སོ་སོ་སོའི་བྱ་བ་དགོས་པ་མ་ཡིན་པ་ཆ་སྙོམས་པོ་ཅིག་གཅིག་པ་ཅིག་བསྙེན་པ་བསགས་བཞག་པ་འགྲིག་གི་ཡོད་མ་རེད། དེ་སྐབས་སོ་སོ་ཐོག་ལ་བདག་བསྐྱེད་བདག་བསྐྱེད་གང་གཙོ་བོ་ལ་བུམ་བསྐྱེད་དེ་ག་འདྲ་ཟེར་ན་དབང་བསྐུར་ཡག་གང་ལ་བུམ་པའི་ལས་ཀ་བྱེད་ཀྱི་ཡོད་པ། བུམ་པའི་དབང་བསྐུར་དགོས་འདི་གང་ལ་བདག་གི་གང་ལ་བུམ་པ་དེ་གཙོ་བོ་བདག་མང་ང་བདག་བདག་བསྐྱེད་ཉུང་ཙམ་དང་མདུན་བསྐྱེད་ཉུང་ཙམ་དང་གཙོ་བོ་དེ་ཁོ་ག་དེ་རིང་སྐབས་སུ་བབ་པ་ག་ཡིན་ན་འདི་བྱེད་དགོས་པ། ད་དེ་རིང་མདུན་བསྐྱེད་ཟེར་བའི་སྐབས་ལ་འདི་ནས་དཀྱིལ་འཁོར་འདི་ཚོ་ཞེས་དཀྱིལ་འཁོར་གྱི་ནང་ལྷ་བསྐྱེད་དེ་མདུན་དུ་མཆོད་པ་བྱེད་དགོས་པ། ད་འདི་ག་ལ་རྒྱས་ཤོས་དེ་བྱེད་དགོས་པ། མཆོད་པ་རྒྱས་ཤོས་དེ་ནི་ད་ག་རེ་ནས་རྒྱས་ཤོས་དེ་དེ་རིང་འདི་སྐབས་ལ་བདག་བསྐྱེད་དང་བུམ་བསྐྱེད་དེ་ཚོ་ཉུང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 ་བསྟན་ན་འགྲིག་གི་ད། དེ་ལ་བདག་བསྐྱེད་དེ་ཚོ་ད། ཚར་གསུམ་གསུམ་ཟེར་ན་འགྲིག་ས་རེད་བ། མདུན་བསྐྱེད་དེ་ཚོ་ཚར། བུམ་བསྐྱེད་དེ་ཚོ་ཚར་བདུན་གསུམ་བདུན་གསུམ་ཟེར་ན་འགྲིག་ས་རེད་བ། མདུན་བསྐྱེད་གང་གཙོ་བོ་ན་མདུན་བསྐྱེད་གང་ལ་མང་སུ་འདོན་དགོས་པ། 21་1་དང་ལྔ་མང་པོ་ཡོད་ད་རེད་བ། དེ་ཐུན་མོང་ད་འདི་ན་གསལ་པོ་བུམ་བསྐྱེད་འདི་ན་གསལ་པོ་འདུག་བ། དེ་ནས་སྔོན་ལ་ང་ལྷ་32་འདོན་ཚར་ཞུ་གི་དེ་ཆ་སྙོམས་དུ་ཨོཾ་ཨཱཿཧཱུྃ་འདུག་བ། དེ་ཨོཾ་ཨཱཿཧཱུྃ་དེ་ཞུ་གི་དེ་ཆ་སྙོམས་དུ་འདོན་ན་ཡག་པོ་ཡོད་ས་རེད། བརྒྱ་རྩ་རེ་བཏང་ཤག་ཆ་སྙོམས་སྙིང་པོ་དེ་རེད་གསུངས་འདུག་བ། སྙིང་པོ་རེ་གསུངས་པ་ན་དེ་བུམ་པའི་དེ་ནང་ལ་བ་དེ་སྔོན་ལ་འདོན་སོང་བ། དེ་བུམ་པའི་ནང་དུ་འདུག་སྟེ། བུམ་བསྐྱེད་དེ་ནང་འདི་དེ་བདག་བསྐྱེད་དེ་ད་འདི་ནང་ལ་དམིགས་བསལ་གསུངས་མི་འདུག་སྟེ། ད་ཐེག་པ་གཅིག་པུ་མ་གསུངས་པ་རང་ཤ་ག་རེ་ནས་འདི་དང་བཞག་བཞག་པ་རང་དེ་བརྗོད་དེ་བྱས་དེ་ནས་ད་རེས་མདུན་བསྐྱེད་ཡོད་དུས་ཆོ་ག་མདུན་བསྐྱེད་སྒང་ལ་རྒྱས་ཤོས་འདུག་ད་ནི། སྤྱིར་བཏང་ད་ཞོགས་ཀས་དེ་ལ་དུས་ད་ལྟའི་དུས་ཚོད་བྱས་ན་དེ་ནི་ཚང་མ་ནང་སྒྲུབ་འདོན་བཞག་ན་དུས་ཚོད་འདང་གི་འདུག་བ། ད་ས་དེ་ནང་དུས་གང་ག་ནང་སྒྲུབ་འདོན་བཞག་ན་ཆོ་ག་རྒྱས་ཤོས་རེད་བ། ཕལ་ཆེར་འབྲི་གུང་ཆོ་ག་འབྲི་གུང་ཙམ་མ་ཟད་པའི་ཆོ་ག་རྒྱས་ཤོས་ཡིན་ས་རེད། རིག་འཛིན་ཆོས་གྲགས་ཀྱིས་དེ་ནི་གདན་གསུམ་ཚང་བའི་ལྷ་ཚང་མ་སྒོམ་ཉན་དེ་གསང་བ་འདུས་པ་མ་གཏོགས་ཅི་ཡོད་མ་རེད་ཟེར་གསུངས་བཞག་འདུག་ཟེར། དེ་གསུངས་པ་དེ་ནི་འདི་ད་འདི་རྒྱས་ཤོས་ཅིག་རེད། དེ་ནི། སྤྱིར་བཏང་ཕི་ནས་འདི་གསང་བ་འདུས་པའི་འདི་བཟོ་རོགས་བྱས་དེ་ནས་འབྲི་གུང་གདན་ས་མཐིལ་གྱི་དབུ་མཛད་དང་དབུ་མཛད་དོན་གྲུབ་དང་དེ་ནས་མཁས་དབང་ར་ས་ཟླ་བ་གཉིས་ཀྱིས་འབོད་སྐུལ་བྱས་ཚུར་བསྐུལ་སོང་། ཨ་ནི་འདི་ད་ཉིད་ལ་དྭགས་འགྲོ་བའི་སྒང་ལ་པ་རུ་པ་རུ་ཆོས་དབང་སྙན་པོ་འདུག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 ་ཚང་མ་བསྡུས་བྱས་འདུག་ཤོག་ལྷེ་རེ་རེ་ནང་བསྡུས་བྱས་ཀྱི་ཡང་དེ་དེ་དེ་མར་སྤྲོད་ཡར་མར་དེ་ཆོས་ཤིང་འདྲ་པོ་ཞིག་མར་སྤྲོད་བྱས་འདུག་བཟོས་དེ་དེ་བྱས་པ་དེ་འདི་ན། ད་ཆོ་ག་རྒྱས་ཤོས་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་བྱིན་འདུག་དེ་དེ་བསྡུས་པ་འདུག་དེ་སྤྱིར་ན་འབྲི་གུང་གི་ད་རྔོག་རྔོག་གི་དེ་ཆོ་ག་ཡོངས་ལ་ཚང་མ་ལོག་གི་དེ་ནས་རིན་ཆེན་ཕུན་ཚོགས་ཀྱི་ཡངས་པ་ཅན་དེ་ད་བདེ་མཆོག་དེ་ག་གཅིག་པ་དེ་ཚོ་དེ་ཀརྨ་བཀའ་བརྒྱུད་ནས་ཚུར་བརྒྱུད་ད་ཡང་ཞྭ་དམར་ཆོས་ཀྱི་གྲགས་པ་དེ་ཚུར་བརྒྱུད་བཞག་རེད་འདུག་བ། ད་འབྲི་གུང་ད། མར་ལུགས་དེ་ཕལ་ཆེར་ཚང་མ་དེ་སྲིད་བརྒྱུད་པ་ནས་མ་དེ་ཡིན་དུས་དེ་ནས་ད་ཆུ་འགོ་ཡར་གཏུགས་ན་གཙང་ཡོད་དུས་ཐང་ཡོད་དུས་ཆུ་འགོ་དེ་ཡར་གཏུགས་ན་དེ་ནི་དེ་ཤོད་ས་དེ་ཐོག་མར་རིན་ཆེན་ཕུན་ཚོགས་ཞུས་ན་ཟེར་ལྕང་ལོ་ཆོས་གྲགས་ཀྱི་དུས་ལ། ལྕང་ལོ་ཆོས་གྲགས་ཞུ་ཞྭ་དམར་སྐུ་ཕྲེང་བཞི་པ་དེ་རེད་འདུག་བ། དེ་ད་ད་བདེ་མཆོག་དེ་ད་ག་རང་དེ། བདེ་མཆོག་དེ་ཀརྨ་བཀའ་བརྒྱུད་དང་ཧ་ལམ་གཅིག་པ་འདྲ་པོ་འདུག་ད་ཀརྨ་བཀའ་བརྒྱུད་དེ་ཚིགས་བཅད་རེད་པ། ཚིགས་བཅད་ཚིགས་བཅད་ཚིགས་བཅད་རེད། ང་ཚོའི་ཚིག་ལྷུག་རེད་པ། ཚིགས་བཅད་དེ་མར་ཚིག་ལྷུག་བཟོས་པ་མ་གཏོགས་དེ་འབྲུ་གང་ག་གཅིག་པ་གཅིག་རྐྱང་རེད་འདུག་འདི་རེད། དེ་དུས་སྤྱན་སྔ་ཆོས་གྲགས་དེ་གཞི་བྱས་བྱས་དེ་བཟོས་རེད། ད་རྒན་ཤོས་རེད་པ་ཅིག་འདི་ག་ནས་དེ་ནི་ཡ་ད་བཀའ་བརྒྱུད་སྐོར་ལ་ཞིག་ཁྱེད་རང་ཚོ་དབང་པོ་རབ། རྒྱལ་བའི་དགོངས་པ་ནི་དབང་པོ་རབ་ལ་ཆོ་ག་རྒྱས་པ་དགོས། སྤྲོས་པ་ཐམས་ཅད་ཐབས་ཀྱི་རྟེན་འབྲེལ་ཡིན་གསུངས་པ་ལྟར་དེ་ནི་རྒྱལ་པོ་ཟེར་བ་ད་རྒྱལ་ཆེ་བོ་ལ་བ་དེ་བྱས་ཏེ་བདུན་ཕྲག་རོ་གཅིག་ནང་ད་བདུན་ཕྲག་གཅིག་ཤོག་པ་ཆུང་ཞིག་ཆགས་འདུག་དེ་ད་འདིའི་བར་དུ་དངོས་གནས་བྱས་ན་བདེ་མཆོག་ལྟ་བུ་ཡིན་ན་འདིའི་དེ་ནི། བདེ་མཆོག་སྒྲུབ་མཆོད་སྒང་ལ་ཨ་ནི་ཤིམ་ཉི་མ་རེ་རེ་ལ་ཆོས་སྤྱོད་ཁིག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 ་ཀ་པ་ཐ་པ་ཐ་པ་ལག་ལེན་བྱས་བྱས་སྒྲུབ་མཆོད་བདུན་གཅིག་ནང་ཆོས་སྤྱོད་ཆ་ཚང་དུ་འགྲོ་བ་དེ་འགྲོ་བ་རེད། དེ་ཚོ་ཡོད་ད། ད་ལྟ་ཆོས་སྤྱོད་ངོ་ལ་འདི་ལག་ལེན་སྲོལ་ཡོད་མ་རེད་ཤི་ནས་རེད་བ། དེ་བར་ཆོས་སྤྱོད་ཆ་ཚང་འགྲོ་བ་རེད། འབྲས་སྤུངས་ཆོས་སྤྱོད། ང་ཆོས་སྤྱོད་འདི་སྙན་ངག་གི་དེ་ཚ་པར་གསར་པ་བརྒྱབ་སྟེ་བཟོས་ན་འགྲིག་མི་འདུག་ཞོར་ལ་སྙན་ངག་འདི་ཚོ་ཆོས་སྤྱོད་ཐ་པ་ཀ་པ་ག་ནས་ཡིན་མིན་ག་རེ་ག་རེ་ཡིན་མིན་འདི་ཡོད་རུང་ལག་ལེན་ནང་ལ་ཀ་པ་ཡིན་ཟེར་བའི་སྐབས་ལྟ་བ་ད་ལྟ་དེ་ཡག་ཡོད་རེད། འདི་མ་བརྒྱབ་ན་ལག་ལེན་དུ་བྱེད་ཐུབ་མ་རེད། སྔ་མ་ནང་བཞིན་བརྒྱབ་ན་ཁོ་ཏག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 ་ཀ་པ་ཐ་པ་ལ་འདུག་སེ་འཐེན་པ་དང་ལམ་སང་ནས་འདོན་ཆོག་གི་ཡོད་རེད་ཆོས་སྤྱོད། བ་དེ་འདྲ་རེད། དེ་ནས་འདིའི་ནང་ལ་ད་དུང་ད་གདངས་བཏང་དགོས་པ། བདེ་མཆོག་ལྟ་བུ་ཅིག་ཡིན་ན་དེ་ནས་སྐྱབས་འགྲོའི་སྐབས་ལ་སངས་རྒྱས་ཆོས་དང་དགེ་འདུན་དང་ནུས་པ་གདངས་བཏང་དགོས་ར། དེ་ནས་གདངས་རྒྱས་ཤོས་ཅིག་དེ་ནི་བདེ་མཆོག་མཆོད་སྤྲིན་སྐབས་ལ་བཏང་གི་ཡོད་ད། མཆོད་སྤྲིན་སྐབས་ལ་བཏང་ནས་གདངས་བཏང་ཤེས་ནས་ད་ཕལ་ཆེར་ཁག་པོ་ཡིན་གྱི་རེད་ཕལ་ཆེར། སྔ་མ་སྔ་མ། ཆོས་ཞུགས་ལ་རྒན་རྒྱ་མཚོ། ཞིང་གཤེགས་རྒན་རྒྱ་མཚོ་དང་ཤག་པ་ཁོང་པའི་མཁས་པ་རེད་ཟེར། ངས་ཁོང་རྩ་ནས་ཅིག་བླུགས་བྱས་ལྟེབ་ཅིག་ནང་བླུགས་ཡིན་དེ་དུས་པའི་ཆུ་ཚོད་1་ཙམ་འགོར་མེད་པར་བདེ་མཆོག་མཆོད་སྤྲིན་ཚང་མ་ཏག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 ་འདི་འདྲ་འདུག་དེ། ངས་དེ་གའི་ཚང་མ་ལོ་ལྟེབ་བླུགས་ཚང་མ་རྒྱང་རིང་དུང་སེར་ན། ཐ་ན་འདབ་མ་ཡན་ཆད་ནས་འདབ་མ་100་དང་ལ་དྭགས་181་བྱས་དེ་གའི་ཚང་མ་ལོ་ལྟེབ་ནང་བླུགས་བྱས་རང་གྲོལ་ཉི་མ་སྤྲད་ཡོད། རང་གྲོལ་ཉི་མའི་ཝེབ་སའིཊ་ནང་བླུགས་ཡོད་ས་རེད་དེ་ན། འོ་ད་འདི་འདྲས་ཟེར་རེད། དེ་འདི་ད་གདངས་ད་ཡང་མང་པོ་ཡོད་རེད། མ་ནི་ད་སྙན་ལ་ང་ཚོ་འདི་གདངས་འདི་སངས་རྒྱས་ཆོས་ཚོགས་འདི་ཅིག་འདི་ནང་ཅིག་ལབ་ན་རེད་པ། ད་རང་ད་མེད། འདི་འདི་སོག་པ་ཅིག་སྐྱབས་འགྲོ་འདི་སོག་འདི་བཟོ་ཡོད་རེད། ཡིན་ན་འཇུ་མ་སོང་། སྐྱབས་འགྲོ་བཏང་ཡོད། སྐྱབས་འགྲོ་འདི་ཅིག་བཏང་ན་ཡག་པོ་མང་པོ་དེ་མི་འདུག་སངས་རྒྱས་སྐྱབས་སུ་མཆི། དྲིན་ཅན་རྩ་བ་ལ་གྱུར་པའི་བླ་མ་དང་སངས་རྒྱས་སྐྱབས་ཆོས་སྐྱབས་སུ་དགེ་འདུན་སྐྱབས་ཟེར་མི་འདུག་གས། འདི་ཅིག་བཅངས་ན་འདི་ལྟར་དེ་ནི་བྱམས་ཆོས་འདི་བྱང་ཆུབ་སྙིང་པོ་གདངས་ལེན་དགོས་པ། འདི་ཡིན་གཅིག་མིན་གཅིག་ཡག་པོ་ཞིག་ཤེས་དགོས་རེད་ད། བྱང་ཆུབ་སྙིང་པོ་གདངས་བཏང་དགོས་ས་དེ། བཅངས་ཡོད་པས། བཅངས་ཡོད་པས། འདི་གཅིག་བཅངས་དགོས་ས་དེ། དེ་ས་ཡིན་ན་ཡིན་གཅིག་བྱས་ན་ཅིག་ལྟ་ཡ་ཡིན་ད་ཡིན་ལ་ཅིག་བཏང་ཡོད། ཡེ་ཏེ་སི་འགྱུར་འདུག་ད་ཡང་སྙེ་མ་ད་ཚོགས་གྲལ་མང་པོ་མ་བྱས་ད་འདི་ཚང་མ་ཆུ་ཆུ་ག་ནས་ཕྱིན་ནས་ཟིན་མདང་འདི་ད་ཨ་མཆོག་ལ་སྦྱར་ཏེ་འགྲིག་ཏེ་མ་འགྲིག་ཐོག་མའི་རེད་དེ་ང་ལ་ཡང་བཏང་ཤེས་མི་བཏང་ཡོད་མ་རེད་བ། དེ་གོ་དུས་དེ་བ་ད་འགྲིག་མི་འདུག་བསམ་ན་ད་ཧ་གོ་འདུག་དེ། ཡ་ཏྲི་ཟེར་ད་དེ་ཏྲི་ཟེར་དེ་ཞིག་ཡོང་གི་མི་འདུག་དེ་དམར་པོ་ཞིག་མ་གཏོགས། ད་དུ་ས་ལ་ཅིག་ཅིག་བྱམས་ཆོས་འདི་ཅིག་བཅངས་ད། ང་ཚོ་ཚོགས་པ་ཅིག་བཏང་གི་ད་བྱམས་ཆོས་འདི་ད་རེད་འདི་ད། སྐྱབས་འགྲོ་འདི་འདི་ཅིག་ཁོང་ཚོའི་རྩ་བ་ཅིག་འདི་ཅིག་བཅངས་ད་རེད་བ། ཅིག་བྱས་དེ་ནས་ད་ལྟ། རྡོ་རྗེ་དྲིལ་བུ་དེ་ཚོ་ང་ཚོ་ད་དོ་སྣང་ཞིག་མི་འདུག་ནམ་རྒྱུན། ང་ཚོ་ཕ་གིར་ད་ལས་སླ་བ་སོགས་པ་ལ་རྡོ་རྗེ་དེ་འདྲས་ཅིག་ཁོ་ཁ་ཐུག་ཁ་ཐུག་འདུག་བཞག་བཞག་མ་གཏོགས་དོ་སྣང་བྱེད་ཀྱི་མི་འདུག་བ། བྱེད་ཀྱི་མི་འདུག་དེ་ཚོ་ཀརྨ་བཀའ་བརྒྱུད་དེ་ཚོ་ཡིན་ན་དཔེ་མ་སྲིད་པའི་དོ་སྣང་ཆེན་པོ་རེད་ད། སྤྲུལ་སྐུ་དེ་ཚོ་སྒང་ལ་འདི་ཡོད་པའི་སྒང་ལ་ཨ་ནི། དཔེར་ན། འདི་ནས་བཞག་གི་རེད་པ། ཨ་ནི་འདི་ནས་དྲིལ་བུ་བཞག་དེ་ནས་རྡོ་རྗེ་བཞག་དེ་ནས་མདའ་རུ་བཞག་དེ་ནས་དེ་ཐོད་ནང་མཆོད་བདུད་རྩི་དེ་བཞག་ཡོད་ད། ད་ང་ཚོ་ནང་ཆོས་བདུད་རྩི་བཞག་པའི་ལུགས་སྲོལ་ཡོད་མ་རེད། ཚོགས་པའི་སྒང་ལ་ཌཱ་རུ་བཞག་པའི་ལུགས་སྲོལ་ཡོད་མ་རེད། ཌཱ་རུ་དེ་དབུ་མཛད་སྒྲུབ་དགོས་པ། ནང་ཆོས་བདུད་རྩི་ཕ་ག་རང་ནས་བཀྱག་པའི་ཀ་པཱ་ལི་བཀྱག་པ་མ་གཏོགས་དགེ་འདུན་ནས་བཞག་པའི་ལུགས་སྲོལ་མེད། ད་ཀརྨ་བཀའ་བརྒྱུད་དང་ཞྭ་སྟག་རྙིང་མ་དང་ད་ལུགས་སྲོལ་བཀའ་བརྒྱུད་ཕལ་ཆེར་ནང་ཆོས་བདུད་རྩི་ཆུང་ཆུང་བཞག་པའི་ཀ་པཱ་ལི་བཞག་གི་ཡོད་མ་རེད། དེ་ནས་རྡོ་རྗེ་དྲིལ་སྤྲུལ་སྐུ་ཟེར་ཡིན་ན་སྤྲུལ་སྐུ་དེ་ཚོ་གང་ག་ལོག་ཚེ་ཚང་མ་ལོག་ཌཱ་རུ་སྤྲུལ་སྐུ་འདུག་ཨ། ཀརྨ་བཀའ་བརྒྱུད་ཌཱ་རུ་སྤྲུལ་སྐུ་བཅུ་གྲངས་ཡིན་ཚང་མ་ལོག་ཌཱ་རུ་ཏག་ཏག་མ་གཏོགས་གང་ཡོད་མ་རེད། ཡིན་ན་གཅིག་པ་རེད། བྱས་ཙང་འདི་ད་ང་ཚོ་དེ་མང་པོ་ད་ལུགས་སྲོལ་ཡོད་མ་རེད། ད་ལྟ་འདི་བདུད་རྩི་ད་དེ་ཚོ་བལྟས་ད་སྔགས་སུ་ག་སུ་རེད། སྐྱེ་བ་འཇིག་རྟེན་བསམ་གཏན་འདུལ་བའི་གི་ཐོག་ལ་དེ་མང་པོ་ཤུགས་ཆེན་པོ་རེད་འདུག་བ། དཔེར་ན་ག་རེ་ཅིག་ཚོགས་ཅིག་བུར་ཆང་དེ་བུར་ཆང་གི་ས་ནས་བུ་རམ་གྱི་ཁོག་འདྲ་བ་ཞིག་བསྟན་གྱི་ཡོད་ས་རེད་བ། དེ་ཅིག་ཚིག་ཅིག་འདུག་བུར་ཆང་ཟེར་བ་ཅིག་ད་ཡིན་ནའི་ང་ཚོ་དེ་ན་ད་གསང་སྔགས་དེ་ན་ད་ཆང་དགོས་ཡོད་པ་དེ་བྱས། ཨ་ནི་ཤ་ཡིན་གཅིག་མིན་གཅིག་དགོས་ཡོད་རེད། ཚོགས་ལ་ཤ་ཡིན་གཅིག་མིན་གཅིག་དགོས་ཡོད་རེད། དེ་མ་ཐག་ཚོགས་ཤ་ཐབས་དང་ཤེས་རབ་ཀྱི། བདེ་མཆོག་གི་ད་ལྟ་ལག་མཆོད་དེ་ཚོ་ནང་ན་ལག་མཐིལ་པད་མ་དེ་ནང་ན་ཤ་དམར་པོ་རང་དགོས་རེད། ཤ་དམར་པོ་འགའ་དེ་ཡིན་གཅིག་མིན་གཅིག་དགོས་རེད། དེ་ནས་འོ་འདུག་སེ་བྱས་དེ་ནས། འོ་འབྲི་གུང་དེ་ད་དེའི་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་དེའི་ཏོག་ཙམ་འདུལ་བའི་དེ་ཤུགས་ཆེ་བ་ཡིན་ས་རེད་པ། ཞོགས་ཀས་ཡང་ནི་རྒྱུན་བཤགས་གསུམ་པ་ཡིན་གཅིག་མིན་གཅིག་ཚོགས་པ་ད་ཞོགས་ཀས་སྡོམ་པས་རྒྱུན་བཤགས་གསུམ་པ། རྒྱུན་བཤགས་གསུམ་པ་ཡིན་གཅིག་མིན་ཚོགས་ནས་དང་པོ་འདོན་ཡག་དང་དེ་ནས་གཏོར་མ་བརྒྱ་རྩ་འདོན་དགོས་རེད་པ། གཏོར་མ་བརྒྱ་རྩ་འདོན་པས། ད་འདི་གའི་ཚང་མ་བཀའ་གདམས་པའི་ཐུན་མོང་མ་ཡིན་པའི་རེད་པ། གཏོར་མ་བརྒྱ་རྩ་འདོན་ཡག་སྔ་མ། ད་འབྲི་གུང་ནང་གི་གྲྭ་པ་ཚང་མ་ལ་གཏོར་མ་བརྒྱ་རྩ་འདོན་དགོས་པ། འདོན་དགོས་རེད། ལ་དྭགས་དང་རྒན་པ་ད་གཞོན་པ་ཚོ་ད་འདོན་འདོན་མ་ཤེས། ད་སོ་སོ་སྐོར་བྱ་ཡག་ཞིག་གཏོར་མ་བརྒྱ་རྩ་ཞོགས་ཀས་སྔ་པོ་ནས་འདོན་དགོས་པ། གཏོར་མ་བརྒྱ་རྩ་འདོན་དགོས་རེད། ཚང་མ་ལ་འདོན་དགོས་རེད། འདི་གྲྭ་པ་ཤག་ནས་མི་སྐྱ་དེ་ཚོ་འདུག་ལ་དྭགས་དང་ལ་རྒྱའི་རྒན་གོག་དེ་ཚོ་གཏོར་མ་བརྒྱ་རྩ་བཏོན་གྱི་འདུག་བ། གཏོར་མ་བཏོན་གྱི་འདུག་བོ་རས་མང་པོ་ཅིག་ཁྱེར་དེའི་ནང་ཆ་ཚང་ཡིན་འདུག་ཕྲེང་རེ་ཁྱེར་བྱས་དེ་ནས་འདོན་གྱི་འདུག་ག་སྔ་མ། གཏོར་མ་བརྒྱ་རྩ་འདོན་གྱི་འདུག་དེ་ནས་དགོང་དག་ཀུ་ས་ལི་ཚོགས་འདོན་དགོས་པ་ལུས་སྦྱིན་འདོན་གྱི་ཡོད་རེད། དེ་དཔེ་རྒྱུན་ད་གཞན་དོན་ཕྱག་ཆེན་རབ་སྟེར་བ་དེ་རེད། བཀའ་གདམས་པའི་སྔ་མའི་ལུགས་སྲོལ་ཟེར་དེ་དེ་ཡ་རི་གང་ད་གྲྭ་པ་ཚང་མ་དེ་དཔེ་མང་པོ་བཏང་གི་འདུག་སྔ་མ། ད་དེང་སང་རྒན་པ་ཚོ་བཏང་གི་ཡོད་རེད། ད་གཞོན་པ་ཚོ་ཕལ་ཆེར་ད་ཡལ་སོང་། ད་ཡལ་སོང་། ད་དེ་ཐུན་མོང་མ་ཡིན་པའི་དེ་རེད་པ། ད་བཀའ་ཕྱག་ཆུ་བོ་གཉིས་འདྲེས་མཚོན་བྱེད་ཀྱི་ད་ང་ཚོ་ཚོགས་གྲལ་དུ་ཆུ་བོ་དེ་མི་སྒེར་ཆབ་རིག་བཏང་དགོས་པ། ད་ངས་ཆབ་རིག་བཏང་དགོས་ད་བཏང་གི་རེད་པ། ད་ཡིན་ན་དེ་ལག་ལེན་གོང་བུ་བྱས་པའི་དོན་རྐྱེན་དེ་འདྲ་པར་རྒྱབ་བཅུག་གི་ཡིན་འདུག་པ། ད་ཡིན་འདུག་པ། ལ་དྭགས་ལ་ཀྱེ་རྡོ་རྗེ་ཚོགས་འདུ་དེ་འདྲ་བེ་རུའི་ཆ་ཚང་བརྒྱབ་ཡོད་རེད། ཆ་ཚང་ལ་ལས་ཀྱི་དེ་མང་པོ་བྱས་པ་ལ་ཆུ་ཁྲུས་བྱས་དང་མ་ཁ་བུ་བོ་གཏོར་མ་ཅིག་བྱས་མང་པོ་དེ་ཚང་མ། འོ་དེ་འདྲའི་དེ་ཐུན་མོང་མ་ཡིན་པ་རེད། དེ་ནི་ད་ལྟ་འདིའི་སྒང་ལ་ཆང་བཞག་ཡ་མེད་པ་ནི་དེ་ནི་ཌཱ་རུ་དེ་ཚོ་དེ་མེད་པ། དེ་ནི་ད་ལྟ་ཡ་རི་སྒང་དེ་ཚོ་དཔེ་འདུལ་བ་ཤུགས་ཆེན་པོ་རེད། དེ་ཡ་ག་ན་དེ་ཆེ་ཆོག་གི་སོང་ན་སྤྱོད་བཏང་ཆོག་མ་ས། ས་དེ་གེ་སོ་འདུལ་བ་ཌཱ་རུ་སྤྲོད་ཆོག་ཡོད་མ་རེད། དེ་ནང་བཞིན་ཡིན་ས་རེད། དེ་ནས། སྤྱོད་བཏང་མ་ཆོག་མ་ཎི་ལག་པར་འཁྱེར་ཆོག་ཡོད་མ་རེད། མ་དེ་མི་ཡ་རི་སྒང་ལ་གྲྭ་པ་ཚོ་གི་ནང་ལ་དེ་ག་ལ་འདྲ་ཆགས་པོ་སྒུག་ཡོད་རོགས་ཁོང་ཚོ་ག་འདྲ་རེད། དེ་ནས་ད་ད་ལྟ་འདི་དེ་ནས་ང་ཚོ་ཆོ་ག་ད་དེ་འདི་ཆུ་གཉིས་སྔོན་དུ་སོང་བའི་ཉེར་སྤྱོད་ལྔ་འདུག་བ། ད་འདི་ནང་ད་རྡོ་རྗེ་དྲིལ་བུ་ཉར་ཡ་འདི་ནང་ལ། ང་ཚོ་འདི་རྡོ་རྗེ་དྲིལ་བུ་འདི་རྡོར་དྲིལ་བྱིན་རླབས་ཀྱི་སྒང་ནས་ཡང་རྡོར་དྲིལ་བྱིན་རླབས་ཀྱི་སྒང་དེ་ནས་ད་ལྟ་ཨ་མ་ཧྲི་ཧྲི་ཟེར་དེ་རྡོ་རྗེ་རེད་འདུག་བ། དྷ་མ་ན་ནི་ན་པ་ར་ན་ས་མ་ར་ན་ས་མ་ན་ན་པ་ར་ཧི་ཧི་ཧི་ཟེར་རྡོ་རྗེ་དེ་སྙིང་ག་ལ་བཞག་འདི་ནས་ཨོཾ་བཛྲ་གནྡྷ་ཧཱུྃ། གནྡྷ་ཟེར་དྲིལ་བུ་རེད་བ། དེ་ནས་དྲིལ་བུ་དེ་ཟེར་བཛྲ་གནྡྷ་ཧཱུྃ། དྷ་མ་ར་ནི་ན་པ་ར་ནི་ན་ས་མ་ར་ནི་ན་ས་བ། དེ་རྡོར་དྲིལ་བྱིན་རླབས་དེ་དེ་དེའི་སྒང་ལ་རྒྱལ་བ་རིགས་ལྔ་དེ། དཔེར་ན་འདིའི་སྒང་གི་འདི་བརྒྱད་དེ་ མ་བརྒྱད་དེ་རྒྱལ་བ་རིགས་ལྔ། ཨ་ནི་འདི་བྱང་ཆུབ་སེམས་དཔའ་བརྒྱད། འོ་བྱང་ཆུབ་སེམས་དཔའ་བརྒྱད་ལམ་མམ་གཏམ་འདི་གའི་བྱང་ཆུབ་སེམས་དཔའ་བརྒྱད་ཀྱི་ས་བོན་རེད་པ། འདི་གང་འདི་གའི་ཚང་མ་བྱིན་གྱིས་བརླབས་དགོས་པ་འདི་ཡིན་དུས། དེ་ནས་ཕྱོགས་བཞི་སྤྲོ་བའི་སྒང་ལ་ད་ག་སེ་མ་ཡིན་པ་བྱས། དེ་ཕྱོགས་བཞི་མཚམས་བརྒྱད་ལ་སྤྲོ་དགོས་པ་དང་། འདི་དེ་ཡར་བ་དེ་འདི་དེ་མདུན་ཡར་མར་འདུག་དེ་ནས་འདི་ནས་ཚུར་འདུག་འདི་ནས་ཕར་འདུག་འདི་ནས་མར་ཚར་སོང་ཕར་བཞག་ར་བཞག་ད་རྡོ་རྗེ་དྲིལ་བུ་བཟུང་སྟངས་དེ་ལ་བཞག་ཟིན་ན། སྙིང་ཐིག་ལྟ་བུ་ཡིན་ན། སྔོན་མ་དེ་ནས་མར་ཐང་ལ་བཞུགས་པའི་མཁན་པོ་ཐུབ་བསྟན་སྙིང་ཐིག་རེད། ང་ཚོ་ཡིན་ན་རྡོ་རྗེ་དེ་དེ་འདུག་སེ་གནང་གི་འདུག་དེ་འདུག་མཁྱེན་བརྩེ་རིན་པོ་ཆེ་སྙིང་ཐིག་གི་ནང་ལ་རྡོ་རྗེ་དེ་འདུག་སེ་འདུག་སེ་དེ་ཉར་ཞིག་ན་དྲིལ་བུ་འདུག་སེ་རྡོ་རྗེ་དེ་ཉར། སྙིང་ཐིག་པ་ཚོ་འདི་ཞིག་ཡིན། འདི་ལས་མིན་པའི་རྙིང་པ་ཁ་ཤས་ཤིག་འདི་འདྲའི་ཞིག་ཉར་ཅིག་དེ་རྙིང་མ་རེད་གི་ལོག་སོང་། ང་ཚོའི་དེའི་འབྲི་གུང་དེ་རྙིང་མ་ཚོ་འདི་འདྲའི་ཞིག་འདི་ཀ་ནས་ཡར་རྡོ་རྗེ་སོར་ལོག་སོང་། འདི་འདི་ནས་ཡར་བལྟས་བརྟན་པ་བྱས་བྱས་རྡོ་རྗེ་འདི་ནས་ཡར་བལྟས་བྱས། འབྲི་གུང་ནང་རྙིང་མ་འདི་འདྲ་ཞིག་འདུག་འདུག་འདུག་སེ་དེ་རྡོ་རྗེ་སོར་ལོག་འདི་འདྲའི་ཞིག་ཉར་དེ་ཚོ་མང་ཆེ་རྙིང་མ་དང་འདྲེས་པ་འདུག་རྙིང་མ་དང་འདྲེས་པ་འདུག་སྙིང་ཐིག་རང་དུ་ཚོད་ན་འདུག་སེ་ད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 ེ། ད་དེ་ནས་ད་ལྟ་ཕྱག་རྒྱ་ཆུའི་ཕྱག་རྒྱ་བྱས་པའི་སྒང་ལ་སྤྱིར་བཏང་གི་དེ་ནས་གར་གྱི་བྱ་ར་བ་གར་གྱི་བྱས་པའི་སྒང་ལ་མཛུབ་མོ་རེ་མོ་ཞིག་ཚུར་བཀུག་དགོས་ར་བ། དེ་ནས་འདིའི་མཛུབ་མོ་རེ་མོ་ཞིག་ཚུར་དེ་འདི་རེ་མོ་ཞིག་ཕར་ཕྱི་ལོགས་ལ་འགྲོ་དགོས་ར་བ། གར་གྱི་ཕྱག་རྒྱ་ར་བ་གར་གྱི་ཕྱག་རྒྱ་སྔོན་དུ་འདུག་ཟེར་བ། འདི་བྱས་པའི་སྒང་ལ་ང་ཚོ་ཡར་གང་ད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 ་ཚོ་འབྲི་གུང་འགྲོ་བ་ཡིན་ན། ལག་པ་འདི་འདྲས་བཀྱག་བྱས་འདི་འདྲས་བྱས་འགྲིག་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་གྲུ་མོ་འདི་བཟོ་གོ་ལས་འདི་ཁ་བྲལ་ན་འགྲིག་ཡོད་མ་རེད། དེ་སྦྱར་ནས་འདི་གཅིག་པོ་བྱས་འདིའི་རྩ་ནས་འདི་འདྲས་བྱས་མ་གཏོགས་ཅིག་འདི་འདྲས་ཡར་བཀྱག་ནས་ལག་པ་བཀྱག་འདི་འདྲས་བྱས་ན་འགྲིག་ཡོད་མ་རེད། འདི་འདུག་འདི་འདྲས་བཀྱག་ན་སྙིང་རྗེ་བོ་མི་འདུག་ཨ། འདི་ཁྱེད་རང་བལྟས་ན་འདི་འདྲས་འདུག་ཨ། འདི་འདྲས་བྱས་ན། ལག་པ་འདུག་སེ་བྱས་འདུག་ཟེར་བ་འདུག་བཟོ་གོ་ཁ་ཐུག་དེ་འདུག་ཟེར་བ་ལག་པ་འདུག་འདུག་ཟེར་བ། འདུག་ཟེར། ད་དེ་ཨརྒྷཾ་པཱདྱ་སྭཱ་ཧཱ་ཟེར་འདུག་ཟེར་བ། སྔ་མ་སྔ་མ་ག་རེ་ཟེར་ན། དེང་སང་ནང་བཞིན་གྱི་དངུལ་ཏིང་དང་གསེར་དུང་དང་འདི་འདྲ་ཡོད་ཟེར་བ། སྔ་མ་དུང་ཡིན་ཟེར་བ། རྒྱ་གར་ནང་ལ། དུང་དཀར་དེ་དུང་འདི་འདྲ་ཡོད་དུས་ཁོ་གང་གི་ནས་ཕར་ཁ་ཤས་དེ་ནང་ལོགས་དེ་འདི་འདྲ་འདྲ་བོ་ཞིག་ཡོད་དེ། རི་མོ་རི་མོ་དེ་ཆུ་ཡོད་ཟེར། དུང་གི་ནང་ལོགས་དུང་ཤ་ཟེར་དུང་ཁ་ཕྱེ་དུས། སྐོར་ར་རྒྱག་དུས་འདི་དུང་གི་དུང་ཆུ་འདྲ་བོ་དེ་ཡོད་ཟེར། འདི་ནང་ཆུ་ཡོད་པ། དེ་དང་པོ་ཨོཾ་ཨརྒྷཾ་པཱདྱ་སྭཱ་ཧཱ་མཆོད་ཡོན་རེད་བ། ཞལ་འཐུང་ཡག་རེད་བ། དེ་ནི་ད་ལྟ་ཨཱ་ཙ་མ་ནི་པཱདྱ་སྭཱ་ཧཱ་ཟེར་ན་ཞལ་བསིལ་རེད་བ། ཞལ་འཁྲུ་ཡག་རེད། བདེ་མཆོག་གི་དེ་གི་ཕྱག་རྒྱ་དང་འབྲེལ་བ་ལྟ་བུ་བྱས་ན། མཐེ་ཆུང་ནས་རིམ་པ་བཞིན་དུ་དཀྲོལ་ནས་ནང་ལ་འཐེན་ཟེར། ད་ལྟ་མང་ཆེ་རེད་བ། ད་ལས་སླ་རེད་བ་བྱས་འདི་འདྲས་རེད་བ། ལ་དྭགས་དང་མང་ཆེ་འདི་འདྲས་རེད་བ་བྱེད་ཀྱི་རེད་པ། དེ་ཨཱ་ཙ་མ་ནི་འདི་བྱེད་འདུག་བ། བདེ་མཆོག་འདིའི་ཆོ་ག་ཁོ་རང་ལག་ལེན་ནང་བལྟས་ད། ཨཱ་ཙ་མ་ནི་པཱདྱ་ཟེར་འདི་པ་ཡ་ཞིག་འདུག་མཐེ་ཆུང་ནས་ཚུར་ཅིག་ནང་ལོགས་དཀྲོལ་ད་འདུག་སེ་ཞལ་མཆོད་པའི་ཚུལ་ཡིན་རེད་འདུག་བ། ཨཱ་ཙ་མ་ནི་པཱདྱ་སྭཱ་ཧཱ། ད་ཀྲོ་ཀྱ་མ་ནི་པཱདྱ་དེ་ད་བསང་གཏོར་རེད་བ། སྐུ་ལ་བསང་ཡག་ད་འདིའི་ནང་ན་ཆུ་འདུག་སེ་བླུགས་ནས་འདི་ནས་འདུག་སེ་གཏོར་གྱི་ཡོད་རེད་བ། འདུག་སེ་ཀྲོ་ཀྱ་མ་ནི་པཱདྱ་སྭཱ་ཧཱ། པཱདྱ་པཱདྱ་སྭཱ་ཧཱ་དེ་རྒྱ་གར་དེ་ཚོ་གང་ག་ལོ་བླ་མ་དེ་ག་རེ་བླ་མ་དང་དེ་ཚོ་གང་ག་ལོ་ཞབས་འཁྲུ་འདུག་བ། རྐང་པ་འཁྲུ། དེ་འདི་ཁོ་འཐུང་གི་འདུག་བ། ང་སྔོན་མ་ཨ་ལ་མོ་རུ་ཚོ་རྒྱ་གར་ཚོ་འདི་མང་པོ་ཞིག་ཤོར་འདུག་ད་ཁོང་ཚོ་དེ་ཨ་མ་འདྲ་མང་པོ་རྐང་པ་འཁྲུ་རྐང་པ་འཁྲུ་ཆུ་འཁྲུ་ཆུ་འཐུང་དེ་འདི་ཁོང་ཚོ་འཐུང་ཁ་དེ་ཅིག་འདུག་བ། རྒྱ་གར་གྱི་ཆོས་བྱེད་ཡ་དེ། འདི་པཱདྱ་པཱདྱ་སྭཱ་ཧཱ་ཟེར་ཆུ་འདི་དུང་ཆུའི་ཆུ་འདི་ཕར་རྐང་པ་ལ་བླུག་གི་ཡོད་ཟེར་བ་འདུག་པཱདྱ་པཱདྱ་སྭཱ་ཧཱ་ཟེར་ཆུ་འདི་བླུག་གི་ཡོད་ཟེར་བ། པཱདྱ། པུས་པས་མེ་ཏོག་ཁ་བྱེ་བ། དྷཱུ་པས་ནི་དྲི་མ། ད་ཡང་དེ་ཀརྨ་བཀའ་བརྒྱུད་དང་དགེ་ལུགས་དང་ཚོ་དྷཱུ་པས་ཚུར་དོར་འདུག་པ་འདྲ་བོ་འདི་འདྲ་ཞིག་དྷཱུ་པས་པཱདྱ་སྭཱ་ཧཱ་འདུག་བ། ཨ་ལུག་གི་བཀའ་བརྒྱུད་མང་ཆེ་དེ་འདི་འདྲས་ཅིག་འདུག་ཀྱང་མ། སྐྱུར་པོ་ཅན་དུ་བ་ལས་འདི་ཞིག་དེ་སྐུ་ཟིན་ཡས་རོ་བྱས་ས་རེད། དེ་ཞིག་ཧོན་ཏེ་བཟོ་བཅོས་རྒྱབ་ཡོད་ས་བ་འདི་འདྲས་ཆེ་དེ་མེ་ཏོག་དེ་ཆེ་བ། ལ་དྭགས་སྐྱུར་པོ་ཅན་དུ་བ་ཞིག་ནི་སྔ་མོ་སྔ་མོ་འདི་ཞིག་འདུག་ས། ཨ་ནི་རྒྱན་དེ་དྲི་ཆབ་རེད་པ། དྲི་ཆབ་དེ་ཁྱུང་ཁ་འདྲ་པོ་ཡོད་སོང་ན་དེ་ནི་འདིའི་ནང་དེ་ཅི་ཐུགས་ཀ་ལ་དྲི་ཞིམ་པོ། དེ་ཐུགས་ཀ་ལ་བྱུག་པའི་ཏོག་ཙམ་བྱུག་པའི་ཚུལ་བྱ་བ་ཟེར། ད་དེ་འདྲས་བྱས་ན་ནི་ཡོང་གི་མ་རེད་བ། རྩ་བའི་ཞེས་གུ་ཀྱོག་རབ་ཅིག་བྱུག་པའི་ཚུལ་རེད། དེ་ནི་དབྱར་ཁ་ཡིན་ན་བསིལ་བའི་གི་སྨན། དགུན་ཁ་ཡིན་ན་ག་བུར་ལ་སོགས་པ་དྲོ་བའི་སྨན། དེ་ནི་ཐུགས་ཀ་ལ་སངས་རྒྱས་ཀྱི་ཐུགས་ཀ་ལ་བྱུག་གི་ཡོད་རེད་རྒྱན་དེ། ནི་བི་དེ་པ་དེ་ཙ་ཞལ་ཟས་ཡར་བཏེགས་ནས་ཕུལ་གི་ཡོད་རེད་ད། ཞལ་ཟས་ནི་བི་དེ་པ་དེ་ཙ། དེ་ནི་ཤབྡ་དེ་ལ་དེ་ཙ་རྙིང་མ་མང་ཆེ་ན་ཤབྡ་པ་དེ་ཙ་ད་འདི་མང་ཆེ་ཁྱབ་ཆེ་རེད། འབྲི་གུང་མཐིལ་ལ་ཡིན་ན་བརྒྱད་ཕྲག་འདི་སྤྲོ་ཞིག་རེད་བ། ངས་འདི་ལ་བསམ་བློ་བཏང་ཞིང་ཞིབ་འཇུག་ཏུ་བྱས་པ་ཡིན་ན། དེ་བོད་ཀྱི་དབུས་གཙང་ངོ་དེ་གའི་ཚང་མ་ལོ་དེ་རྒྱ་གར་གྱི་དཔེར་ན་རིག་གཞུང་དང་ཞབས་བྲོ་དང་དེ་ཚོ་ནང་ལ་སྒྲ་སྙན་མང་ཆེ་ཡོད་རེད། བོད་ཀྱི་ལྷ་ས་ནང་སྒྲ་སྙན་རྐང་གཉིས་མ་གཏོགས་ཡོད་མ་རེད། རྒྱ་གར་ལས་སྒྲ་སྙན་དེ་འགྲེང་བུ་དང་སྒྲ་སྙན་དེ་གི་རེད། རྒྱ་གར་ནས་ཚུར་བྱས་སྟོད་ནས་ཕར་བྱས་ཕར་བསྒྱུར་བའི་དེའི་གི་རེད་འདུག་ག་རེད་བ་རེད། ད་མང་མདོ་སྨད་དང་དེ་བ་ནི་རྒྱ་ནག་ནས་དེ་བཞིན་ཨར་ཧུ་མང་པོ་ཡོད་རེད། ཙི་ཙི་དེ་ཙི་ཙི་ཟེར་དེ་བཤད་དེ་མང་པོ་བཏང་གི་རེད། ད་མང་པོ་ཡོད་རེད་བ། དེ་ནས་ང་ཚོ་ད་གཏོར་མ་མང་པོ་ཁ་ཤས་མ་གཏོགས་མང་ཆེ་དཀར་པོ་བཟོ་གི་འདུག་བ། ད་དངོས་གནས་བྱས་གཏོར་མ་དམར་པོ་བཟོས་ཚང་མ་ཁྲག་རེད་བ། ད་ཁྲག་གི་ཚུལ་དུ་དམར་མཆོད་ཀྱི་ཚུལ་དུ་རེད་བ། དམར་རྩི་བྱུག་ཡག་རེད་བ། མ་རེད་པས། དེའི་ཚུལ་གྱི་ཆེད་དུ་དེ་ནི་འདི་རེད་བ། ང་ཚོ་ཚོགས་དེ་འབྲི་གུང་གི་ཚོགས་དཀར་པོ་མ་གཏོགས་དམར་པོ་ཁྱོན་བཟོ་མ་རེད་བ། དེང་སང་ཁ་ཤས་ཚོགས་དེ་ག་རེ་ཅིག་འདི་ཨོ་སི་ཏོ་བ་དེ་འདི་འདྲས་རེད་པ་རེད། ངས་སྔོན་མ་རེད་བ་མ་ལེབ་ལེབ་རེད་པ། རྣམ་རྒྱལ་ཆ་ཚང་ལེབ་ལེབ་རེད་པ་ཅིག་དམར་པོ་བཟོ་འདུག་བ། འབྲི་གུང་དེ་འདྲ་བཟོ་མ་རེད་ད། ཚོགས་མཚམས་ཐོ་འདྲ་པོ་བཟོ་འདུག་སྔོན་མ་མཚམས་ཐོ་འདི་ལས་ཕལ་ཆེར་ཐོག་ཙམ་ཡོད་ས་རེད། འདི་མཚམས་ཐོ་བྱས་དེ་འདིའི་སྒང་མར་དེ་ཚོ་དཔེ་སྤུ་སོག་སོག་རྩེ་རྣོ་པོ་བྱས་བྱས། ཁྱུང་གི་འདི་བ་ཅིག་བཟོས་ང་སྤུ་ཅིག་ཁྱུང་བཀའ་བརྒྱད་སྒང་ལ་བ་འདི་ནང་བཞིན་ཚོགས་ལ་བལྟས་རེད་དེ་གང་ཁྱུང་གི་འདི་འགྲོ་ན་ཤེས་བྱས་བྱས། སྔོན་མ་འདི་ཚོགས་ཕུད་དེ་ལ་གཉིས་ཡོང་གི་འདུག་ཨ། འབྲི་གུང་དེ་ལ་ཚོགས་ཕུད་དེ་ལ་འདི་ལ་མཉམ་གཉིས་ཡོད་ན་ཚོགས་ཕུད་དེ་ལ་ཡང་ཕི་ཀའི་གཅིག་པོ་མ་ཡིན་པ་འདི་ལ་ཚོགས་ཕུད་གཅིག་ཚོགས་རང་གཅིག་ཚོགས་གཉིས་ཡོང་གི་འདུག་ཚོགས་གཉིས་ཀའི་ཡོད་ད། ཚོགས་ཕུད་དེ་ཡང་ཕུད་གཅིག་སོགས་ཚོགས་རང་གཅིག་གཉིས་སོགས་འདུག་ཡང་ཕུད་འདུག་སྔོན་མ། ཡར་གང་འདྲ་བ་དང་སོགས་རེད་བ། འོ་འདི་འདི་འདུག་དེ་ནས་ད་ལྟ་སྔོན་འགྲོ་གཏོར་མ་འདི་རྐང་གསུམ་སྒང་ལ་བཞག་དུས་འདིའི་གཡས་གྲལ་གྱི་འདིའི་ཅོག་ཙེ་གི་མདུན་དེ་ལ་ཐ་ཐ་དེ་བཞག་ཡོད་པ། དཀྱིལ་དཀྱིལ་དེ་བཞག་དཀྱིལ་དཀྱིལ་ཆགས་ན་མི་ཡར་མར་འགྲོ་ཡ་ག་ག་འདི་ཡང་སྟོབས་སྐྱོ་ལོག་སིག་ལས་ཀ་བཞག་འགྲོ་ཉེན་ཡོད་ར། འདི་ཡིན་ས་རེད་བ། འདི་ཟུར་ཟུར་དེ་གཡས་ཟུར་གྱི་ཟུར་དེ་བཞག་ཡོད་འདི་དང་། དེ་ནས་ཨོཾ་ཁ་ཁ་ཁ་ག་ཟེར་བའི་སྒང་ལ་རེ་རེ་སྒང་ལ་རེ་རེ། བདུད་རྩི་རེ་རེ་ཕུལ་བ་ཁ་ཁ། རེ་རེ་བཞག་གཉིས་པའི་སྒང་དེ་ཡང་ཐུགས་རྗེ་ཆེ། གསུམ་པའི་སྒང་དེ་འདི་བྱས། བཞི་པའི་སྒང་དེ་ཡང་བཀྱག་འགྲོ་བ། ད་བཀྱག་དུས་མཐོན་པོ་བཀྱག་ཡོད་ས་མ་རེད་དེ། སྤྱིར་བཏང་གི་ཏོག་ཙམ་མར་དམའ་ཙམ་མ་གཏོགས་ཕལ་ཆེར་སོ་སོའི་འདིའི་སྙིང་ག་ནས་མར་དམའ་ཙམ་སྒུག་ཡོད་ས་རེད། འཇིག་རྟེན་པ་དང་དེ་ཚོ་མཐོ་པོ་ཞེ་དྲག་བྱས་ན་ཨ་ནི་ཁར་ཉན་གྱི་མ་རེད་ན། ཏོག་ཙམ་མར་མནན་དགོས་རེད། གོང་མར་མནན་དགོས་རེད། དེའི་སྒང་ལ་ག་རེ་རེད་འདི་ན་ར། ཆགས་མེད་རི་ཁྲོད། ཆགས་མེད་རི་ཁྲོད་ན། འདི་ཆོས་སྐྱོང་སྲུང་མ་བསྒོམ་པའི་སྒང་ལ། ཆོས་སྲུང་བསྒོམ་པའི་སྒང་ལ་རང་གི་འདིའི་མགོ་འདི་འདིའི་སྒང་ལ་ཐོག་བསྒོམ་ཡ་ཡོད་མ་རེད་ཆོས་སྲུང་། དེ་ཆོས་སྲུང་བསྐུལ་ཐུབ་ཀྱི་མ་རེད་གསུངས་ཡོད་རེད། འོ་འདི་ནང་བཞིན་རེད་ད། ད་ཟེར་ནང་བཞིན། ཆོས་སྐྱོང་སྲུང་མ་དེང་སང་ང་ཚོ་ཁ་ན་ཆོས་སྐྱོང་ཨ་ཅེ་ཀུན་སུ་ཟེར་ཟེར། ད་འདི་འགྲིག་ཡ་སྐུ་འདྲ་ཚོ་མཉམ་པོ་བཞག་གི་འདུག་ཡང་བཞག་ཡང་མ་ཆུ་ཚོད་ཚོ་ཕི་གོས་འཁྱག་པར་པར་མ་ཡིན་རེད་བ། ལ་བཞག་པའི་ལུགས་སྲོལ་ཡོད་རེད། གོ་རིམ་ཡོད་རེད་བ། བླ་མ་ཡི་དམ་ནས་བྱས་ཏེ་ཆོས་སྐྱོང་སྲུང་མ་དེ་སྒོ་ཕི་གཡས་གཡོན་ལ་འགྲིག་གི་རེད་མ་གཏོགས། དེ་ཚང་མ་ལ་དེང་སང་ཆོས་ལུགས་པ་དེ་ཡེ་གང་ག་ཡར་བཀྱག་མར་བཀྱག་གང་ག་འཁྲུག་མེད་དེ་དེ་བསྐུལ་ཐུབ་མ་རེད། དེ་ལས་བསྐུལ་ཐུབ་མ་རེད། དེ་ཁྱེད་རང་མགོ་ལ་ཚུར་ཤོང་གི་རེད། ད་ཁྱེད་རང་ཁྱི་ཚེ་འདའ་ན་ད་ཡོང་མ་རེད། དེ་གོ་རིམ་ག་ཆུག་ས་རེད། གོ་རིམ་ཆུག་ས་རེད། ཡོང་མ་ཚུར་ལྟ་གི་རེད་ད། བ་ཆ་ཚང་དེ་ཚོ་གང་ག་ལ་གནད་འགག་ཡོད་རེད། གང་ག་ཚང་མ་ལ་ལས་ཀ་ག་རེ་ག་རེ་ནས་གང་ག་ལ་གནད་འགག་ཡོད་རེད། གང་ག་ལ། ཨ་ནི་མཆོད་པ་མཛད་དེ་གང་ག་ཚོམས་དགོས་རེད། ད་ང་ན་འབྲི་གུང་ནས་དཔེ་ཡག་པོ་བཟོས་ཤག་ད་གཏོར་མ་ཡིན་ན་གཏོར་མ་ལ་གཏོར་རྫས་དགོས་འདུག་བ། པ་གཅིག་པོ་བཟོས་ན་འགྲིག་གི་མ་རེད། གཏོར་མ་ལ་རྫས་བཟོས་འདུག་བྱ་རྒྱུད་ལ་བྱ་རྒྱུད་ཀྱི་བུམ་རྫས། བླ་མེད་ལ་བླ་མེད་ཀྱི་བུམ་རྫས། སོ་སོ་སོ་ཆ་ཚང་རྫས་མ་ཚང་ན། ཨ་ནི་ད་ག་སེ་གཏོར་མ་བཟོས་གཅིག་པགས་གཅིག་བཟོས་གང་ག་འདྲ་ཆགས་པོ་ཕྱི་ལོགས་རི་མོ་འདྲ་ཆགས་ཆགས་བཟོས། རྫས་མ་ཚང་ན་དངོས་གྲུབ་ཡོད་ཡོད་མ། འབྲས་བུ་ཡོད་ཡོད་མ། ཆོས་ཚང་མ་རྟེན་འབྲེལ་རེད་པ། ཚང་མ་ཚང་དགོས་པ། ཁ་ཤས་ཟེར་བ་དེང་སང་ཞབས་བྲོ་བྱས་ཙང་ཕན་གྱི་མི་འདུག་པ། ཁོ་ཚད་དང་ལྡན་པའི་བསྙེན་པ་སྐྱེལ་ཡོད་མ་རེད། སྔོན་ལ་ཁྱེད་རང་ཚོ་ཞབས་རིམ་བྱེད་མཁན་དེ་ག་རེ་ཡིན་ནའི་ཉུང་ཤོས་ལས་ལྷ་འདི་གི་ནུས་པ་གཅིག་སོ་སོར་དགོས་རེད་པ། ནུས་པ་ཁོ་བསྙེན་པ་ཚད་ལྡན་ཅིག་སྐྱེལ་དགོས་རེད། བསྙེན་པ་ཅིག་མ་ཐོན་ན་ཁྱེད་རང་བྱམས་པོ་བྱས་ནས་ཁྱེད་རང་སྔོན་ལ་བསྙེན་པ་ཐོན་མེད་པ། སྒྲུབ་པ་ཐོན་ཡ་མེད་པ་ཁོ། ཁོག་མའི་ནང་ལ་མེད་པར་ཟ་འཕྲུག་ནང་ལ་ཡོད་ཡོད་པ། དང་པོ་ནས་ཁོ་འདི་དགོས་རེད་པ། བསྙེན་པ་སྐྱེལ། བསྙེན་པ་ཐ་མ་ཡང་ལས་རུང་གི་བསྙེན་པ་ག་རེ་སྐྱེལ་ན་བསྙེན་པ་གཅིག་ག་རེ་སྐྱེལ་ཐུབ་ན་གཞི་ནས་ཁྱེད་རང་གྲོང་ཆོག་བྱས་ན་ཕན་ཐོགས་ཡོང་གི་རེད་པ། དེ་ནང་བཞིན་རྫས་མང་པོ་ཡོང་གི་རེད་པ། ལྷག་པར་དུ་ད་རྫས་གཅིག་ད། ལྷག་པར་དུ་ད་དེ་བ་མནན་པ་ལ་སོགས་པ་ཆེ་བ་ད་ད་ཅིག་མང་པོ་སྐོར་ཅིག་ཅིག་ཕག་པའི་ཕག་གུ་གི་མཆེ་བ་ཟེར་མཁན་ཡོད། སྟག་གི་ཨ་ར་ཟེར་མཁན་འདྲ་པོ། དེ་ནས་ཅིག་སྤྲེའུ་ཐོད་པ་ཟེར་མཁན་ད་དེ་མང་པོ་སྒུག་འདུག་བ། སྤྱང་ཁུ་ཅིག་ཅིག་ཅིག་ད་འདི་ཚང་མ་མ་ཚང་ན་ད་ཚང་མ་ཚང་ན་དེ་འདི་ད་ཐུག་གི་རེད་བ། ད་ཚང་མ་མ་ཚང་ན་གཅིག་མ་ཚང་ན་དེ་ནི་མུ་ཟི་ལྟ་བུ་ཞིག་ན་རྫས་གཅིག་མ་ཚང་ན་གི་ཟས་ཤིག་ན་ཁྱེད་རང་འབག་མ་རེད། ད་གཅིག་པ་རེད་ད་རེད་བ། འོ་འདི་གའི་ཚང་མ་ལོ་རྫས་དང་ག་རེ་དགོས་ན་འདི་གའི་ཆ་ཚང་ཅིག་སྒྲུབ་བྱས་ན་ཚད་དང་ལྡན་པ་ཅིག་བསྙེན་པ་ཚད་དང་ལྡན་པ་ཅིག་བྱས་ན་ཨ་ནི་འབྲས་བུ་ཡོང་དགོས་པ། དེ་མ་ན་ཅིག་འགྲོ་ལ་ཕན་ཆེད་བྱས་ན་དེ་ནི་འབྲས་བུ་ཁོ་འགྲོ་ལ་ཕན་ཆེད་ཞིག་མ་གཏོགས་ཡ་ཡོད་རེད། དེ་ནི་བ་དེ།